ད་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་ཏེ་དོགས་པ་ཡོང་སྟངས་འདི་ད་གིན་ཞུས་པ་ནང་བཞིན། ཨ་དེ་མཚན་མེད་རེད་འདུག་ལབ་བྱས་བྱས་ནས་རྩ་བ་ནས་དངོས་སུ་ཡོང་གི་འདུག་ག། ཨ་ནི་མཚན་མེད་ཅེས་ཀྱང་བྱ། ད་ཨ་མཚན་མེད་ཡིན་པ་ཡིན་ན་ཡང་མཚན་མ་རྟགས་ཀྱི་དབྱེ་བ་ཡོད་ལབ་ཀྱི་འདུག། རྟགས་ཀྱི་དབྱེ་བ་ཡོད་པ་དེ་རྐྱང་སྒྲ་དེ་གིས་བསྟན་གྱི་ཡོད་རེད་བྱས། རྐྱང་སྒྲ་དེ་གིས་བསྡུས་ནས་བསྟན་གྱི་ཡོད་རེད་བ། བྱས་ཙང་མཚན་མ་ཡོད་ལབ་པ་དེ་དང་རྟགས་ཀྱི་དབྱེ་བ་རྟགས་ཀྱི་མཚན་མ་ཡོད་ལབ་པ་དེ་དང་མཚན་མ་མེད་ལབ་རྒྱུ་གཉིས། ད་འདི་གཉིས་འགལ་འདུ་འགྲོ་གི་འདུག་བྱས་ནས་དེ་རྩོད་པ་སླེབས་ཀྱི་ཡོད་རེད། ད་འདི་ག་རེ་བས་ལབ་དུས་ད་འདིའི་ལན་ལ་ཡ། ད་ཨ་མཚན་མེད་ཡིན་ཞེས་པའི་དོན་དག་འདི། སྤྱིར་ཨ་འདི་ལ་ཡ། རྟགས་ཀྱི་དབྱེ་བ་ཟེར་དགོས་རེད་པས། རྟགས་ཀྱི་མཚན་མ་མེད་ཞེས་པའི་དོན་དག་མིན། མཚན་མ་ཡོད། ཨ་མོ་གཤམ་ཡིན་ལབ་རྒྱུ་རེད། ད་འོ་ན་མཚན་མེད་ཡིན་ཞེས་པའི་དོན་དག་ག་རེ་ཟེར་ན། ད་གིན་མིང་གཞི་ཡི་གེ། མིང་གཞི་མོ་གཤམ་གྱི་ཡི་གེ་འདི་ཡོད་པ། ར་ལ་ཧ་ཨ་བཞི་པོ་འདི་མོ་གཤམ་གྱི་ཡི་གེ་རེད་པ། ད་མོ་གཤམ་གྱི་ཡི་གེ་བཞི་པོ་འདི་གི་ནང་ལོགས་ནས་ར་ལ་ཧ། ར་ལ་ཧ། ཁོ་ཚོ་གསུམ་ལས་ཀྱང་ད་དུང་ཨ་དེ་སྒྲ་གདངས་མར་ཞན་པ་ཡོད་རེད། དེ་ཡིན་པ་སོང་ཙང་ཁོ་ཚོ་གསུམ་ལ་ལྟོས་ན་ད་དུང་དེ་བས་ཨ་དེ་སྒྲ་གདངས་ཞན་པ་ཡོད་པ་སོང་ཙང་ཁོ་ཚོ་གསུམ་ལ་ལྟོས་ན་མཚན་མེད་ཡིན་ཞེས་པའི་དོན་དག་ཡིན། སྤྱིར་མཚན་མེད་ཡིན་ཞེས་པའི་དོན་དག་མ་ཡིན་ཞེས་བྱས། ད་འདི་རྩོད་པ་འདི་གི་ལན་འདི་འདུག་སེ་འགྲོ་དགོས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་འདི་ནས་མར། ད་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་ཡ་འདི་ལ་ཨ་ནི་དོགས་པ་སླེབས་ཀྱི་ཡོད་རེད། དོགས་པ། འགལ་འདུ་འདུག་ལབ་ནས་འདིའི་དོགས་པ་སླེབས་ཀྱི་ཡོད་རེད། འདིའི་དོགས་པ་དེ་ག་འདྲས་སླེབས་ཀྱི་ཡོད་རེད་པས་ཟེར་ན། ཨ་མཚན་མེད་རེད་རྩ་བ་ནས་དངོས་སུ་སླེབས་ཀྱི་འདུག་ཨ། མཚན་མེད་ཟེར་ན། ད་གིན། མིང་གཞི་རྟགས་ཀྱི་དབྱེ་བ་ལྔ་ཡོད་པ་ཕོ་མོ་མ་ནིང་མོ་གཤམ་ཤིན་ཏུ་མོ་ཡོད་པ་འདི་གི་དེ་གང་ཡང་། འདི་གི་དེ་གི་རྟགས་མཚན་གང་ཡང་མེད་ན་མཚན་མེད་རེད་ལབ་དགོས་རེད་བ། མཚན་མ་ཡོད་མ་རྟགས་ཀྱི་དབྱེ་བ་ཡོད་མ་རེད་གཅིག་ལབ། ཡང་། ཨ་ལ་ཡ་རྟགས་ཀྱི་དབྱེ་བ་ཡོད་རེད། ཨ་ལ་རྟགས་ཀྱི་དབྱེ་བ་ཡོད་པ་དེ་རྩ་ཚིག་ག་ནས་བསྟན་གྱི་ཡོད་རེད་པས་ཟེར་ན་རྐྱང་སྒྲ་དེ་གིས་བསྟན་གྱི་ཡོད་རེད། རྐྱང་སྒྲ་དེ་གིས་བསྡུས་ནས་བསྟན་གྱི་ཡོད་རེད། བྱས་ཙང་ཅེས་ཀྱང་བྱ། མཚན་མེད་ཅེས་ཀྱང་བྱ་ཟེར་དུས་མཚན་མ་ཡོད་པ་ཅིག་ཡང་བསྟན་གྱི་འདུག། ད་མཚན་མ་ཡོད་པ་དེ་མཚན་མ་ག་རེ་བས་ཟེར་ན་ཨ་མོ་གཤམ་ཡིན་པ་རེད། ད་ཨ་མོ་གཤམ་གྱི་རྟགས་མཚན་ཡོད་ཟེར་ལབ་ཡང་། རྟགས་ཀྱི་མཚན་མ་མེད་ཟེར་ལབ་ན་འགལ་བ་འདུག་བ། འགལ་འདུ་འདུག་བ་ཟེར་གྱི་ཡོད་རེད། འགལ་འདུ། འགལ་འདུ་མཁྱེན་གྱི་རེད་བ། དེ་རྒྱ་གར་སྐད་ནང་བྱས་ན་contradictory འོ་འདི། contradiction འདི་འདུག། ད་འདི་འགལ་འདུ་མེད་པའི་ལན་འདི་རྒྱབ་དགོས་རེད་བ། ད་འགལ་འདུ་མེད་པའི་ལན་འདི་ག་འདྲས་རྒྱབ་ཀྱི་ཡོད་རེད་པས་ཟེར་ན། ཨ་མཚན་མེད་ཡིན་ཞེས་པའི་དོན་དག་དེ་ཨ་ལ་སྤྱིར་རྟགས་ཀྱི་དབྱེ་བ་རྟགས་ཀྱི་མཚན་མ་མེད་ཞེས་པའི་དོན་དག་མ་ཡིན་ཟེར། མེད་ཅེས་པའི་དོན་དག་མ་རེད། འོ་ན་མཚན་མེད་འདི་དོན་དག་ག་རེ་ཡིན་པ་ལབ་ན། ར་ལ་ཧ་ཨ་ཁོ་ཚོ་བཞི་མོ་གཤམ་རེད། ད་ཁོ་ཚོ་བཞིའི་ནང་ནས་ར་ལ་ཧ་ཁོ་ཚོ་གསུམ་ལས་ད་དུང་ཨ་དེ་ཁོ་ཚོ་གསུམ་བས་ཀྱང་སྒྲ་གདངས་ཞན་པ་སྒྲ་གདངས་ཆུང་བ་འདུག་ཟེར། དེ་ཡིན་པ་སོང་ཙང་ཁོ་ཚོ་གསུམ་ལ་ལྟོས་ན། ད་དུང་ཁོ་ཚོ་གསུམ་ལས་ཁོ་ཚོ་ད་མོ་གཤམ་དེ་སྒྲ་གདངས་ཆུང་ཤོས་རེད་བ། ད་མོ་གཤམ་ཡི་གེ་བཞི་དེའི་ནང་ནས་ཁོ་ཚོ་གསུམ་ལས་ད་དུང་ཨ་དེ་སྒྲ་གདངས་ཆུང་ཆུང་སླེབས་ཀྱི་ཡོད་པ་སོང་ཙང་ཨ་ནི་ཁོ་ཚོ་གསུམ་ལ་ལྟོས་ན་ཨ་དེ་མཚན་མེད་ཡིན་ཞེས་པའི་དོན་དག་རེད་བྱས། དཔེ་མཚོན་ཅིག་ཞུས་པ་ཡིན་ན་རེད་ད། ཁྱེད་རང་ད་དེང་སང་ང་ཚོ་འདི་འཛིང་མཁན་འདི་འདྲ་འདུག་ག། མི་ར་སིང་འཛིང་གི་ཡིན་ཟེར་མཁན་དེ་ཚོ། ཁྱེད་རང་ད་དཔེར་ན་ད་ཁྱེད་རང་གཅིག་བྱས་ན་ཤུགས་ཆེན་པོ་ཡོད་ཀྱང་ང་འདྲ་པོ་མི་སྐམ་ཚ་གཅིག་ར་སིང་འཛིང་མཁན་འདི་མཉམ་དུ་འཛིང་པ་ཡིན་ན་ཁོས་ང་ཡར་བཀྱག་མར་བརྡབ་བཞག་གི་རེད་བ། ད་ང་ལ་ཤུགས་ཡོད་རེད་པས་ཟེར་ན། ང་རང་འཇོན་ཚོད་དཔག་ཚོད་ཤུགས་ཅིག་ཡོད་རེད། རེད་དེ་ཁོའི་འགྲམ་སླེབས་བཞག་དུས་ཨ་ཞང་མར་བརྡབ་བཞག་གི་རེད། ཁོས་ཡར་བཀྱག་མར་བརྡབ་བཞག་གི་རེད། ད་ཁོ་ལ་ལྟོས་ན་ང་ཤུགས་མེད་པ་ཆགས་པ་རེད་བ། ཡིན་ནའི་སྤྱིར་ང་ལ་ཤུགས་ཡོད་མ་རེད་པས་ཟེར་ན་ཤུགས་ཡོད་རེད། འོ་འདི་འདྲ་པོ་ཅིག་རེད། བྱས་ཙང་དེ་ནང་བཞིན་ཨ་དེ་སྤྱིར་མཚན་མེད་ཡིན་ཞེས་པའི་དོན་དག་མ་རེད། སྤྱིར་མཚན་མ་ཡོད། མཚན་མ་ག་རེ་ཡོད་ལབ་ན་མོ་གཤམ་གྱི་མཚན་མ་དེ་ཡོད་ཅིག། ཡིན་ནའི་ལས་མོ་གཤམ་གྱི་ཡི་གེ་བཞི་པོ་ཁོ་རང་གི་ནང་ལོགས་ལ་ད་ར་ལ་ཧ་གསུམ་ལས་ད་དུང་ཨ་དེ་སྒྲ་གདངས་ཞན་པ་ཡོད་པ་སོང་ཙང་ཁོ་ཚོ་གསུམ་ལ་ལྟོས་ན་མཚན་མེད་ཡིན། སྤྱིར་མཚན་མེད་ཡིན་ཞེས་པའི་དོན་དག་མ་རེད། ད་ལན་འདི་འདུག་རྒྱབ་པ་རེད། ད་ལྟ་ལན་འདི་འདུག་རྒྱབ་དགོས་ཀྱི་ཡོད་པ་རེད། ད་འགལ་འདུ་མེད་པའི་ལན་འདི་སློབ་ཕྲུག་ཚོས་ཡག་པོ་ཅིག་མཁྱེན་སོང་བ། འོ་འདིའི་དོགས་པ་འདི་འདུག་སླེབས་ཀྱི་ཡོད་རེད། ད་འདི་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་གྱི་རྩ་བའི་ད་གིན་ང་ཚོ་སྒང་གི་མིང་གཞི་ཡི་གེ་རྟགས་ཀྱི་དབྱེ་བ་བཤད་པའི་སྐབས་ལ་ཡང་ཡི་གེ་མཐའ་མ་འདི་ལ་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་འདུག་བ། ད་འདི་ལ་ཅིག་གི་མཁས་པ་མ་འདྲ་མ་འདྲ་མ་འདྲ་འདོད་ཚུལ་མ་འདྲ་མ་འདྲ་མ་འདྲ་མང་པོ་ཡོད་རེད། འོ་འདི་ཚོ་ད་ང་ཚོ་དེ་དོགས་པ་ཞེ་དྲག་ཡར་སློང་མ་དགོས་བྱས། ད་ད་རིང་ངས་འདི་ནས་མར་སློབ་ཕྲུག་ཚོ་ལ་མར་ཅིག་གི་འགྲེལ་བཤད་གཙོ་བོ་ག་རེ་ཞུས་པ་ཡིན་ཟེར་ན། རྟགས་འཇུག་གི་ནང་ལོགས་ཀྱི་མིང་གཞིའི་ཡི་གེའི་རྟགས་ཀྱི་དབྱེ་བ་འདི་གི་འདི་ད་གསལ་པོ་ཞུས་ཚར། ད་འདིའི་ནང་ལོགས་མ་གནད་འགག་འདྲ་པོ་གཙོ་བོ་ག་རེ་མཁྱེན་དགོས་རེད་པས་ཟེར་ན། ད་ཀ་ནས་ཨ་བར་གྱི་ཡི་གེ་30་འདི་གི་འདི་གི་ཕོ་ག་རེ་མོ་ག་རེ་མོ་གཤམ་ག་རེ། ཤིན་ཏུ་མོ་ག་རེ། འོ་འདི་གི་འདི་རྣམ་པ་ཚོས་ངོས་འཛིན་རེ་ནས་གསལ་པོ་མཁྱེན་ན་ཨ་ནི་ད་འགྲིག་ཚར་བ། ད་འདི་ལ་དཔེ་བརྗོད་འདྲ་པོ་ཞེ་དྲག་ཞེ་དྲག་བྲིས་དེ་འདྲ་གལ་ཡོད་མ་རེད། འདི་མཁྱེན་ཡག་གི་ཆེད་དུ་ཨ་ནི་དཀའ་གནད་གསེད་བཀྲོལ་གྱི་རྩ་བ་དེ་བློ་འཛིན་གནང་དགོས། ཀ་ཇ་ད་བ་ཙ་རྣམས་ཕོ། ཁ་ཇ་ད་བ་ཚ་མ་ནིང་། ག་ཇ་ད་བ་ཛ་བ་ཞ། ཟ་ཡ་ཤ་ས་རྣམས་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་ཨ་མོ་གཤམ། ཨ་ནི་ཚེག་མེད་ཅེས་ཀྱང་བྱ། འོ་འདི་ངག་ཐོག་ཡོད་ན་ཨ་ནི་གསལ་པོ་གསལ་རྗེན་ཆགས་ཚར་བ། ད་དེ་རིང་གི་སློབ་ཚན་དེ་མཚམས་བཞག་རྒྱུ་བྱས། དེའི་གཤམ་ལ་མ་ད་ལྟ་རྣམ་པ་ཚོས་ཀློག་དེབ་ནང་གཟིགས་པ་ཡིན་ན། ཨ་ནི་སྡེ་ཚན་ལྔ་འདི་གི་འདི་གི་ཁོ་ཕར་ཚུར་རེའུ་མིག་བྲིས་བྱས་བྱས་ནས་སྒྲ་ཆེ་ཆུང་དང་བྱེད་རྩོལ་ཆེ་ཆུང་དང་འདི་གི་དེ་དེ་ནས་མ་སློབ་དེབ་ནང་ལ་ཡོད་རེད། དེ་ནས་གཅིག་གི་གཤམ་ལ་མ་འགྲིག་རྟགས་ནོར་རྟགས་རྒྱབ་དགོས་ཡ་དེ་ཚོ་ཡོད་རེད། འདི་གི་དེ་སློབ་དེབ་ནང་ལ་མ་ཡག་པོ་གཟིགས་བྱས་བྱས་བྱས་ནས་ཨ་ནི་གཤམ་གྱི་སྦྱོང་ཚན་འདི་གི་དེ་ཏག་ཏག་གནང་ཡ་རེད། ད་ད་ལྟའི་གི་མིང་གཞིའི་ཡི་གེ་རྟགས་ཀྱི་དབྱེ་བ་བཤད་པའི་སློབ་ཚན་འདི་ངས་འདིར་ཞུས་ཚར། ད་ཡང་འདིའི་རྗེས་མ་འདི་གི་དེ་དུས་ཚོད་རྗེས་མ་ནང་ལ་མ་ངས་མ་ཞུ་ཡས་ཀྱི་འབད་རྩོལ་ཞུ་གི་ཡིན། ཨ་ནི་ད་རིང་གི་སློབ་ཚན་ཁྲིད་པའི་དགེ་བ་གང་ཡོད་པ་ཚང་མ་ཨ་ནི་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་ཡོང་བའི་རྒྱུ་ལ་བསྔོ་བ་དང་ཆབས་ཅིག་ཨ་ནི་སློབ་ཕྲུག་ཚང་མས་གསན་འཇོག་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་དང་ད་རིང་འདི་འདིར་མཚམས་བཞག་ཡིན། བཀའ་དྲིན་ཆེ།